ལྷ་སའི་ནང་སློབ་གྲྭ་ཆུང་ཁག་རྣམས་སློབ་འགོ་བཙུགས་ཐུབ་ཡོད་ཀྱང་། བོད་ལྗོངས་སློབ་གྲྭ་ཆེན་མོ་སློབ་འགོ་བཙུགས་ཐུབ་མེད་པ་རེད། ཡུ་རོབ་སྤྱི་འཐུས་དགེ་བཤེས་ཐུབ་བསྟན་དབང་ཆེན་ལགས་བོད་མི་མང་སྤྱི་འཐུས་ནས་དགོངས་ཞུ་འཕོ་འགྱུར་གནང་ཡོད་པ། ཏོག་དབྱིབས་ནད་ཡམས་དེ་འཛམ་གླིང་གི་ནང་ཁ་གཏད་གཅོག་ཡུལ་ཆེ་ཤོས་ཆགས་ཀྱི་ཡོད་པ་གི་སྐོར། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་མཆོག་ནས་གསུངས་ཡོད་པ། བཞུགས་སྒར་གྱི་གུས་པའི་རང་ཁྱིམ་ནས་ལས་རིམ་གསན་གཟིགས་གནང་མཁན་ཚོ་ལ་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2141 བོད་ཟླ་2 པ་གི་ཚེས་པ་11 དང་། སྤྱི་ལོ་2020 ལོ་གི་ཟླ་བ་4 པ་གི་ཚེས་པ་4 རེས་གཟའ་སྤེན་པ་རེད། ང་བློ་བྷེ་ཡིན། བོད་ཀྱི་རྒྱལ་ས་ལྷ་ས་གི་ནང་སློབ་གྲྭ་ཆུང་ཁག་རྣམས་སློབ་འགོ་བཙུགས་ཡོད་ཀྱང་། བོད་ལྗོངས་སློབ་གྲྭ་ཆེན་མོ་ད་དུང་ཡང་སློབ་འགོ་བཙུགས་ཐུབ་མེད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ལ་ལྷ་ས་ནས་མིང་བརྗོད་འདོད་མེད་པ་གི་བོད་མི་ཟིག་གིས། རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ནས་ཐོག་མར་མཆེད་པ་གི་ཏོག་དབྱིབས་ནད་འབུ་གསར་པ་དབྱིན་སྐད་དུ་ཁོ་བིད་19 ནད་ཡམས་ཀྱི་རྐྱེན་པས། བོད་ནང་གི་སློབ་གྲྭ་ཁག་ཡུན་རིང་སྒོ་བརྒྱབ་ཡོད་པ་རེད། ཡིན་ན་ཡང་ཉིན་ཤས་ཀྱི་གོང་ནས་བོད་ཀྱི་རྒྱལ་ས་ལྷ་ས་དང་ཉེ་འཁོར་གྱི་འབྲིང་རིམ་དང་མཐོ་རིམ་སློབ་གྲྭ་ཁག་སློབ་འགོ་ཚུགས་ཡོད་པ་དང་། སློབ་གྲྭ་ཆེན་མོར་སྐྱོད་མཁན་ཚོ་བདུན་ཕྲག་གཅིག་ཙམ་གྱི་སྔོན་ནས་སློབ་གྲྭ་ཚུགས་ཡོད་པ་རེད། ཡིན་ན་ཡང་ལྷ་སར་ཡོད་པ་གི་བོད་ལྗོངས་སློབ་གྲྭ་ཆེན་མོ་ད་དུང་ཡང་སློབ་འགོ་ཚུགས་མ་ཐུབ་པར་ཡོད་པ་དང་། དེའི་རྒྱུ་རྐྱེན་གཙོ་བོ་ནི་བོད་ལྗོངས་སློབ་གྲྭ་ཆེན་མོ་གི་ནང་ཕྱིར་ལོག་དང་། དེ་མིན་བོད་ཀྱི་ས་ཁུལ་གཞན་མང་བོ་ནས་སླེབས་པ་གི་སློབ་ཕྲུག་མང་བོ་སློབ་གྲྭར་གཏན་སྡོད་བྱེད་ཀྱི་ཡོད་པར་བརྟེན། ཏོག་དབྱིབས་ནད་འབུ་གསར་པ་གི་ནད་ཡམས་སྔོན་འགོག་གི་ལས་དོན་སྤེལ་ཕྱོགས་ཀྱི་ཐོག་ནས་སློབ་གྲྭ་ཚུགས་ཐུབ་ཀྱི་མེད་པ་གི་སྐོར་ངོ་སྤྲོད་གནང་བྱུང་། ད་དུང་ཁོང་གིས་སྤྱིར་ལྷ་སའི་ཉེ་ཁུལ་དུ་ཟ་ཁང་དང་སློབ་གྲྭ་མང་བོ་ཟིག་སྒོ་ཕྱེས་ཡོད་པ་དང་། ཕྱོགས་མཚུངས་ཏོག་དབྱིབས་ནད་འབུ་གསར་པ་གི་ནད་ཡམས་སྔོན་འགོག་གི་འཕྲོད་བསྟེན་ལས་འགུལ་ཁག་ཀྱང་མུ་མཐུད་སྤེལ་བཞིན་འདུག་ཅེས་དང་། སྤྱི་ཟླ་3 པ་གི་ཚེས་པ་31 ཉི་མ་ནས་ལྷ་སའི་ཉེ་འཁོར་གྱི་གྲོང་གསེབ་ཁུལ་ཁ་ཤས་ཀྱི་ནང་ཡོད་པ་གི་དགོན་པ་ཆུང་གྲས་འགའ་ཤས་ཡོད་པ་དེ་ཚོ་སྒོ་ཕྱེས་ཡོད་པ་དང་། དགོན་པའི་ནང་མཆོད་མཇལ་ཞུ་བར་ཕེབས་མཁན་ཚོར་འཕྲོད་བསྟེན་གྱི་ཆེད་དུ་གཟུགས་པོར་ནད་གཞི་དང་ཚ་བ་ཡོད་མེད་སོགས་བརྟག་དཔྱད་བྱས་ཏེ། མཆོད་མཇལ་སོགས་ཆོས་ཕྱོགས་ཀྱི་བྱེད་སྒོ་ཁག་སྤེལ་བཅུག་གི་ཡོད་པ་རེད་ཅེས་འགྲེལ་བརྗོད་གནང་བྱུང་། ཏོག་དབྱིབས་ནད་ཡམས་དེ་འཛམ་གླིང་དམག་ཆེན་གཉིས་པ་གི་རྗེས་ཀྱི་འཛམ་གླིང་གི་ནང་ཁ་གཏད་གཅོག་ཡུལ་ཆེ་ཤོས་དེ་ཆགས་ཀྱི་ཡོད་པ་གི་སྐོར། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་མཆོག་གིས་གསུངས་ཡོད་པ་རེད། ཝུ་ཧན་ནས་ཐོག་མར་མཆེད་པ་གི་ཏོག་དབྱིབས་ནད་འབུ་གསར་པ་གི་ནད་ཡམས་དེ། འཛམ་གླིང་དམག་ཆེན་གཉིས་པ་གི་རྗེས་ཀྱི་འཛམ་གླིང་གི་ནང་ཁ་གཏད་གཅོག་ཡུལ་ཤུགས་ཆེ་ཤོས་དེ་ཆགས་ཀྱི་ཡོད་པ་རེད་ཅེས། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་མཆོག་གིས་གསུངས་འདུག་ཅིང་། དེ་ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཨན་ཐོ་ནི་ཡོ་གུ་ཐེ་རེས་མཆོག་གིས། དེང་སྐབས་འཛམ་གླིང་གི་ཡུལ་གྲུ་གང་སར་ཏོག་དབྱིབས་ནད་འབུ་གསར་པ་གི་ནད་ཡམས་ལ་ཐུགས་སྣང་ཆེན་པོས་གདོང་ལེན་གནང་བཞིན་ཡོད་པ་དང་། ནད་ཡམས་དེ་འཛམ་གླིང་དམག་ཆེན་གཉིས་པ་གི་རྗེས་ཀྱི་འཛམ་གླིང་གི་ནང་ཁ་གཏད་གཅོག་ཡུལ་ཤུགས་ཆེ་ཤོས་དེ་ཆགས་ཡོད་པ་རེད། ད་ཆ་ང་ཚོས་ངེས་པར་དུ་སེམས་ཐག་ཆོད་པོ་གི་སྒོ་ནས་ནད་ཡམས་ལ་གདོང་ལེན་འགོག་རྒོལ་དང་། འཛམ་གླིང་རང་བཞིན་གྱིས་ཕན་ཚུན་འགན་འཁུར་ཡོད་པ་གི་ཐོག་མཉམ་རུབ་ཀྱིས་གདོང་ལེན་གནང་དགོས་པ་རེད་ཅེས་འདི་ཚེས་1 གི་ཉི་མ་གསུངས་པ་དང་། ཏོག་དབྱིབས་ནད་འབུ་གསར་པ་གི་ནད་ཡམས་དེ། སྤྱི་ཚེས་1 གི་བར་འཛམ་གླིང་གི་ནང་གི་མི་གྲངས་འབུམ་བརྒྱད་དང་ཁྲི་བརྒྱད་ལྷག་ལ་འགོས་ཁྱབ་བྱུང་ཡོད་པ་དང་། དེའི་ནང་ནས་མི་གྲངས་ཁྲི་བཞི་དང་བཞི་སྟོང་ལྷག་ནད་ཡམས་དེའི་འོག་འདས་གྲོངས་སུ་གྱུར་ཡོད་པ་རེད། དེ་བཞིན་ཡང་ནད་ཡམས་དེའི་རྐྱེན་པས་ཨ་མི་རི་ཁ་གཅིག་པོ་གི་ནང་མི་གྲངས་4000 ཙམ་འདས་གྲོངས་སུ་གྱུར་ཡོད་པ་ནི། རྒྱ་ནག་གཞུང་གིས་ཕྱི་ཕྱོགས་ལ་གསལ་བསྒྲགས་བྱས་པ་གི་རྒྱ་ནག་ནང་གི་མི་འཆི་སྐྱོན་བྱུང་བ་གི་གྲངས་ཀ་ལས་མང་བ་ཆགས་ཡོད་པ་རེད། རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱིས་གསར་འགོད་པ་ཚོས་ཏོག་དབྱིབས་ནད་ཡམས་ཀྱི་སྐོར་གསར་འགྱུར་སྤེལ་བ་ཁག་ལ། རྒྱ་ནག་གཞུང་གི་ཕྱི་འབྲེལ་མི་སྣ་གིས་ཚུར་རྒོལ་བྱེད་པ་མཚམས་འཇོག་ངེས་པར་བྱེད་དགོས་པ་གི་སྐོར་ནན་སྐུལ་གནང་ཡོད་པ་རེད། རྒྱལ་མཚམས་མེད་པའི་གསར་འགོད་ལྷན་ཚོགས་ཀྱིས་འཛམ་གླིང་གང་སར་ཡོད་པ་གི་རྒྱ་ནག་གཞུང་གི་གཞུང་ཚབ་ཁག་གིས། རྒྱ་ནག་གཞུང་ནས་ཏོག་དབྱིབས་ནད་ཡམས་ཀྱི་ཐོག་ལས་དོན་བྱེད་ཕྱོགས་ལ་སྐྱོན་བརྗོད་བྱེད་མཁན་གྱི་གསར་འགྱུར་བརྒྱུད་ལམ་ཁག་ནག་པོ་བཟོ་རྒྱུ་མཚམས་འཇོག་བྱེད་དགོས་པ་གི་ནན་སྐུལ་གནང་འདུག། ཐོག་མར་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ནས་བྱུང་བ་གི་ཏོག་དབྱིབས་ནད་ཡམས་དེ་བཞིན་རྒྱལ་སྤྱིའི་ནང་ཁྱབ་གདལ་མུ་མཐུད་ནས་འགྲོ་བཞིན་པ་དང་། ཡང་རྒྱ་ནག་གི་ནང་ནད་ཡམས་ཀྱི་གནས་སྟངས་ཕྲན་བུ་བཟང་དུ་འགྲོ་བཞིན་པ་གི་སྐབས་དེར། རྒྱ་ནག་དམར་པོའི་གཞུང་གིས་རང་གི་གཞུང་ཚབ་ཁག་ལ་ནད་ཡམས་དེའི་སྐོར་རྒྱ་ནག་གཞུང་ལ་སྐྱོན་བརྗོད་བྱེད་མཁན་གྱི་གསར་ལམ་ཁག་དང་གསར་འགོད་པ་ཚོར་ཚུར་རྒོལ་ཚབས་ཆེན་བྱེད་བཞིན་པ་ཡིན་པས། རྒྱལ་མཚམས་མེད་པ་གི་གསར་འགོད་མཐུན་ཚོགས་ཀྱིས་དེ་དག་འཕྲལ་དུ་མཚམས་འཇོག་བྱ་དགོས་པ་གི་སྐུལ་མ་ནན་པོ་གནང་ཡོད་པ་དང་། ལྷན་ཚོགས་དེའི་ཤར་ཨེ་ཤ་གི་འགན་འཛིན་སེ་ཏྲི་རིག་ཝེ་ན་ཡི་མཆོག་གིས། རྒྱ་ནག་གཞུང་ཚབ་ཁག་གིས་དྲག་ཐབས་སྤེལ་བ་དེ་དག་ནི་རྒྱ་ནག་གཞུང་གིས་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གིས་ཏོག་དབྱིབས་ནད་ཡམས་ཀྱི་ཐད་དེ་གནས་ཚུལ་སྤེལ་སྟངས་ཀྱི་ཐོག་སྟངས་འཛིན་དོ་དམ་བྱ་རྒྱུ་གི་དམིགས་ཡུལ་ཡོད་པ་དང་། རྒྱ་ནག་གཞུང་གི་དཔོན་རིགས་མཐོ་ཤོས་ཚོ་གི་མཉམ་འབྲེལ་སྲིད་ཇུས་ཡིན་སྐོར་གསུངས་པ་མ་ཟད། སྤྱི་ལོ་2019 ལོར་རྒྱལ་མཚམས་མེད་པ་གི་གསར་འགོད་ལྷན་ཚོགས་ཀྱིས། རྒྱ་ནག་གཞུང་གིས་འཛམ་གླིང་གསར་འགྱུར་བརྒྱུད་ལམ་གྱི་གོ་རིམ་གསར་བ་ཟིག་དོན་གཉེར་བྱེད་བཞིན་པ་ཟེར་བ་གི་པར་སྐྲུན་འགྲེམས་སྤེལ་གནང་བ་དེ་ལུང་འདྲེན་གནང་ཡོད་པ་དང་། ནོ་སྦེལ་ཞི་བདེའི་གཟེངས་རྟགས་བཞེས་མཁན་པེ་རུ་ནས་ཡིན་པ་མ་རི་ཡོ་ཝ་ཁུལ་མཆོག་གིས་རྒྱ་ནག་གཞུང་ལ་སྐྱོན་བརྗོད་གནང་བ་ཡང་བཀོད་ཡོད་སྟབས། པེ་རུ་གི་ནང་གི་རྒྱ་ནག་གཞུང་ཚབ་ཀྱིས་དེ་ནི་འགན་འཁུར་མེད་པ་གི་གཏམ་བཤད་ཟིག་རེད་ཅེས། སྤྱི་ཟླ་3་པ་གི་ཚེས་པ་16་གི་ཉི་མ་འགྲེལ་བརྗོད་བྱས་ཡོད་གི། ཡུ་རོབ་སྤྱི་འཐུས་དགེ་བཤེས་ཐུབ་བསྟན་དབང་ཆེན་ལགས་སྐབས་གཉིས་བསྟུད་མར་སྤྱི་འཐུས་གྲོས་ཚོགས་སུ་བཅར་མ་ཐུབ་པ་ལ་བརྟེན། བོད་མི་མང་སྤྱི་འཐུས་ལས་འཕོ་འགྱུར་དགོངས་པ་ཞུ་དགོས་སུ་གྱུར་པ་གི་སྐོར། འདི་གའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་བཏང་བ་ལ་གསན་གཟིགས་ཡོང་བ་ཞུ། སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཡུ་རོབ་དང་ལྷོ་ཨ་ཧྥེ་རི་ཁའི་ཁུལ་གྱི་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་གྲོས་ཚོགས་ཚོགས་དུས་གཉིས་བསྟུད་མར་ཚོགས་བཅར་མ་ཐུབ་པར་སོང་སྤྱི་འཐུས་ནས་འཕོ་དགོས་བྱུང་ཡོད་འདུག་པས། འདིའི་ཐད་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་པད་མ་འབྱུང་གནས་ལགས་ཀྱིས་འགྲེལ་བརྗོད་གནང་གསལ་དུ། ང་ཚོ་བསྡད་ཡ་སྤྱི་འཐུས་རྒྱུན་ལས་ནང་གོ་བསྡུར་གནང་ད་གང་ཅི་ག་རེ་བྱས་ནས་ཁོ་རང་ཕེབས་ཐུབ་ཡ་གི་ཅིག་ལམ་ཁ་ཞིག་ང་ཚོ་འཚོལ་དགོས་འདུག་ཞུས་ནས། ཨ་ནི་ང་ཚོ་འདི་ནས་ཡང་ཅིག་ཁོ་རང་གི་ཕ་ནས་ཡང་ཅིག་གཞུང་ཚབ་བརྒྱུད་ནས་ཅིག་གནང་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོ་འདི་ནས་ཡང་ཅིག་རྒྱ་གར་ཕྱི་སྲིད་ལས་ཁུངས་བརྒྱུད་ནས་ཞུས་ན་ཟེར་ཐག་གཅོད་དེ་འདྲ་བྱུང་། ཨ་ནི་འདིའི་སྐབས་དེ་ཕྱི་སྲིད་དྲུང་ཆེ་དེ་རྡ་རམ་ས་ལ་ཕེབས་བཀའ་བསྡུར་ཞིག་བརྒྱབ་པ་རེད། ང་ཚོ་རྒྱུན་ལས་ཚོགས་པའི་ཉིན་མོ་བཏང་བ་རེད། ཨ་ནི་འདིའི་ཉིན་མོ་དེ་ད་ལྟ་ང་ཚོའི་ཕྱི་སྲིད་དྲུང་ཆེ་སྣེ་ཤན་དེ་ང་ཚོའི་བཀའ་དྲུང་སྐུ་ངོ་བཀའ་དྲུང་གིས་གནང་གི་འདུག་དེ་ཙང་སྐུ་ངོ་བཀའ་དྲུང་ལ་ཞལ་པར་ཕུལ་ནས་ང་ཚོ་ཡུ་རོབ་སྤྱི་འཐུས་དེ་འདྲ་དེ་འདྲ་ཆགས་བསྡད་ཡོད། ད་ཁོ་རང་ངེས་པར་དུ་དེ་རིང་ཕེབས་དགོས་ཡ་ཆགས་ཀྱི་འདུག་དེ་ཡིན་ཙང་འདིའི་ཐོག་ལ་མཐུན་འགྱུར་གནང་རོགས་བྱས་ཞུས་པ་རེད། དེ་ཞུས་པའི་སྐབས་ལ་ཕྱི་སྲིད་དྲུང་ཆེ་གིས་ཨ་ནི་དེ་ཡ་ང་ཚོ་ལའི་སན་ཨོ་ཕི་སར་ལ་ཁྱེད་རང་ཚོས་སྙན་ཞུ་བརྒྱབ། ཨ་ནི་ཁོ་རང་ངོས་ནས་གང་ཐུབ་ཐུབ་བྱེད་ཀྱི་ཡིན་གསུངས་པ་རེད། ཡིན་ནའི་ད་རྦད་དེ་ཝུ་ཧན་ནས་དར་བའི་ད་རྒྱ་ནག་གི་ད་ཏོག་དབྱིབས་ནད་ཡམས་འདི་ད་ཉི་མ་ནས་ཉི་མ་ཛ་དྲག་རུ་དང་ཤུགས་ཆེ་རུ་འགྲོ་དུས་ཙམ་པ་ཨ་ནི་ང་ཚོའི་གྲོས་ཚོགས་ཚོགས་ཡས་དེ་ལས་ཉིན་10་ཚོགས་ཡས་དེ་ཉི་མ་གཅིག་ལ་མ་གཏོགས་ཚོགས་མ་ཐུབ་པའི་གནས་སྟངས་དེ་འདྲ་ཆགས་པ་རེད། གང་ཅི་སྐུ་ཞབས་ཐུབ་བསྟན་དབང་ཆེན་ལགས་ཕེབས་ཐུབ་ཡོད་མ་རེད། མ་གཏོགས་པའི་མ་བཅར་བ་དེ་འདྲ་མ་རེད། ད་འདི་འདྲ་ཡིན་དུས་ཙམ་པ་ད་ཁོ་སྒྲིག་གཞི་ཟེར་མཁན་དེ་ཁོ་སྤྱི་ལ་ཁྱབ་པ་ཞིག་རེད་མ་གཏོགས་པའི་ཁ་ཤས་ལ་དམིགས་བསལ་ཡོད་པ་དང་ཁ་ཤས་ལ་དམིགས་བསལ་མེད་པ་ཞིག་ཡོང་ཡོད་མ་རེད། དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་དབང་འདུས་ཚེ་རིང་ལགས་ཀྱིས་ཚོགས་དྲུང་ལས་ཁུངས་ཀྱི་ཕྱག་ཡིག་ལྟར། སྒྲིག་དོན་སྒུག་ཐོ་དང་པོ་དབང་པོ་བཀྲས་མཐོང་ལགས་སུ་སྐབས་16་པའི་ཡུ་རོབ་དང་ལྷོ་ཨ་ཧྥེ་རི་ཁའི་ཁུལ་གྱི་སྤྱི་འཐུས་སུ་འདེམས་ཐོན་བྱུང་བའི་ཕྱག་བྲིས་ཕུལ་ཟིན་ཡོད་པ་འགྲེལ་བརྗོད་གནང་གི་འདུག། ད་ལྟ་ཚོགས་དྲུང་ལས་ཁུངས་ནས་2020་གི་སྤྱི་ཟླ་3་པའི་ཚེས་23་ཉིན་དེ་རེད། དེ་ལས་ཚུར་སྤྱི་ཁྱབ་འོས་བསྡུའི་འགན་འཛིན་མཚན་ཐོག་ལ་འདུག་སེ་ཕྱག་བྲིས་གནང་སོང་། གནང་བའི་ནང་ལོགས་ལ་གང་ལྟར་བརྗོད་དོན་རབ་ཐག་རང་འདུག་སེ་འཁོད་བཞག་ཟིན་འདི་ཞུ་ཡ་ཡིན། འདི་ཞུ་དུས་ཙམ་པ་ལ་ཡ་འདི་འདྲའི་རིགས་ཀྱི་གནས་སྟངས་ཆགས་ཡོད་དུས་འདི་ལ་བརྟེན་བྱས་ཅིང་ད་གང་ལྟར་ཅིག་གི་འོས་བསྡུའི་སྒྲིག་གཞི་དོན་ཚན་57་པའི་གི་ནང་གསེས་གཉིས་པ་ནང་བཞིན་བྱས་བྱས་ནས་ནི་ཕྱག་རྟགས་གནང་རོགས་བྱེད་ཟེར་ནས་འདུག་སེ་འཁོད་གནང་བཞག་འདི་འཁོད་པ་གཞིར་བཟུང་བྱས་བྱས་ནས་འོས་བསྡུ་ལས་ཁུངས་ཀྱི་ངོས་ནས་ཨ་ནི་2020་གི་སྤྱི་ཟླ་3་པའི་ཚེས་24་ཉིན་མོ་དེ་ལ་ཡ་ཨ་ནི་ད་གང་ལྟར་སྐབས་དེའི་འོས་བསྡུའི་སྒྲིག་གཞིའི་དགོངས་དོན་བྱས་བྱས་བྱས་ནས་ཨ་ནི་གང་ལྟར་ཕ་གི་ལ་ཡ་ད་ལྟ་ང་ཚོ་ཡུ་རོབ་དང་ལྷོ་ཨ་ཧྥེ་རི་ཁའི་གི་ཁུལ་གྱི་སྤྱི་འཐུས་ཀྱི་ད་གང་ལྟར་ཅིག་སྒུག་ཐོའི་གནས་སྟངས་ནང་ལོགས་ལ་ཡ་དང་པོ་དེ་ཨ་ནི་གང་ལྟར་ཅིག་གི་བཀྲས་མཐོང་བསྟན་འཛིན་དབང་པོ་ལགས་འདུག་སེ་ཆགས་ཀྱི་འདུག་བྱས་ཙམ་པ་ལ་ཡ་ཁོ་རང་ལ་འདུག་སེ་བསྐོ་བཞག་ཟིན་པ་ཡིན་ཟེར་བྱས་ནས་ཕར་ཕྱག་བྲིས་དེ་ཕུལ། ད་ག་ནང་བཞིན་དེའི་གི་ངོ་བཤུས་དེ་གས་དེ་འབྲེལ་ཡོད་སོ་སོར་འདུག་སེ་ཕུལ་བྱས་ནས་གང་ལྟར་འདུག་སེ་ཞུས་པ་ཡིན་ཟེར་འདི་ཞུ་ཡ་ཡིན་ནོ། སྤྱི་ཟུར་ཐུབ་བསྟན་དབང་ཆེན་ལགས་ནས་ཁོང་རང་སྤྱི་འཐུས་ནས་འཕོ་དགོས་པའི་གནད་དོན་དང་འབྲེལ་བའི་སྐོར་ཉེ་ཆར་དྲ་ལམ་ཐོག་གསལ་བཤད་ཞིག་གནང་བའི་ནང་། ད་སྤྱི་བཏང་ལོ་10་ད་སྤྱི་འཐུས་བྱེད་དགོས་བསམ་པ་རེད་དེ། ད་ཡང་ད་ལན་སྟབས་མ་ལེགས་པ་ཅིག་ལ་ལོ་9་མ་གཏོགས་ཨ་ནི་སྤྱི་འཐུས་ཀྱི་ཞབས་ཕྱི་ཞུ་ཐུབ་མ་སོང་། དེ་ད་གནད་དོན་ཅིག་ངས་ཞུས་པ་ཡིན་ན། ག་རེ་བྱས་པ་ཡིན་ན་ཟེར་ན་ད་ལོ་1་ལྷག་ཡོད་རེད། ལོ་1་ལྷག་ཡོད་རེད་དེ་ད་སྤྱི་བཏང་གི་རེད། ད་སྤྱི་འཐུས་ཀྱི་ཨ་ནི་རེད། གྲོས་ཚོགས་ཀྱི་ཨ་ནི་ཁྲིམས་དང་སྒྲིག་གཞིའི་ཐོག་ནས་ཨ་ནི་ད་ལན་ང་ཨ་ནི་སྤྱི་འཐུས་ནས་ཡུ་རོབ་སྤྱི་འཐུས་ནས་ཨ་ནི་འཕོ་དགོས་བྱུང་བ་རེད། འཕོས་རེད་མ་གཏོགས་སྤོས་པ་གང་མ་རེད། ད་སྤྱི་འཐུས་ནས་སྤོས་པ་ཟེར་ན་ཡང་ཚིག་དེ་ཏག་ཏག་སྙན་པོ་མི་འདུག་ཨ། ཡང་ངས་ཀྱི་མགོ་ལོག་ཞེ་པོ་ཅིག་བརྩིས་མེད་འགྲོ། ངས་ཞབས་འདྲེན་ཞུས་མེད་འགྲོ་བསམ་བྱས་དེ་འདྲའི་གི་ཚོར་བ་ཅིག་ཡོང་སྲིད་ཀྱི་རེད་པ། དེ་ཡིན་དུས་ཀ་ནས་དེ་འདྲའི་གི་མ་རེད། འོས་བསྡུའི་སྒྲིག་གཞི་དོན་ཚན་51་དགོངས་དོན་འདེམས་ཐོན་སྤྱི་འཐུས་ལ་བཞུགས་སྒར་དུ་དམ་བཅའ་འབུལ་བར་ངེས་བཅར་དགོས་རྒྱུའི་ཚེས་གྲངས་ཁ་གསལ་འཁོད་པའི་བརྡ་ལན་དབུས་འོས་བསྡུ་ལས་ཁང་ནས་འཕྲོད་ཐབས་གནང་དགོས་གསལ་ཡོད་ཀྱང་། ད་ལྟའི་ཆར་དབང་པོ་བཀྲས་མཐོང་ལགས་ཀྱི་དམ་འབུལ་ཚེས་གྲངས་ཐད་ཚོགས་དྲུང་ལས་ཁུངས་དང་བཀའ་བསྡུར་དང་འབྲེལ་རྗེས་སུ་གཏན་འཁེལ་གནང་རྒྱུ་ཡིན་འདུག། བརྙན་པར་ཕྱོགས་སྒྲིག་ཞུ་མཁན་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་མིའི་སེམས་ཁམས་འཕྲོད་བསྟེན་གྱི་དཀའ་ངལ་ལ་གདོང་ལེན་བྱེད་ཆེད། བོད་མི་ཁག་ཅིག་གིས་ཁ་འདོན་དགེ་སྦྱོར་དང་གླུ་ལེན་པ། རང་ཁྱིམ་གཙང་བཟོ་བྱེད་བཞིན་པ་སོགས་འབྲས་ལྗོངས་ས་གནས་ཀྱི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་བཏང་བ་ལ་གསན་གཟིགས་ཡོང་བ་ཞུ། ཏོག་དབྱིབས་ནད་དུག་ཀོ་ཝིད་19་ཞེས་པའི་ནད་ཡམས་དེ་བཞིན་འཛམ་གླིང་ཡུལ་གྲུ་གང་སར་ཁྱབ་གདལ་དུ་འགྲོ་བཞིན་པའི་ཛ་དྲག་གི་གནས་སྟངས་འོག་འདི་ག་རྒྱ་གར་ནང་དུའང་ཟླ་བ་འདིའི་ཕྱི་ཚེས་25་ནས་བཟུང་བདུན་ཕྲག་གསུམ་རིང་རྒྱ་གར་རྒྱལ་ཡོངས་སྒོ་བརྒྱབ་ནས་མང་ཚོགས་སུ་གང་ཕྱིར་ཕེབས་མི་ཆོག་པར་ཚང་མ་རང་ཁྱིམ་དུ་བཞུགས་དགོས་པའི་ལམ་སྟོན་བཀོད་ཁྱབ་བཏང་ཡོད་པ་དང་། ཚང་མས་སོ་སོའི་ཉིན་རེའི་ལས་དོན་རྣམས་བཞག་ནས་རང་ཁྱིམ་དུ་སེམས་འཚབ་དང་འཇིགས་སྣང་འོག་གནས་དགོས་པར་སོང་། ལོ་ན་རྒན་པ་དང་ལྷག་པར་དུ་ལུས་སེམས་གཉིས་ཀྱི་དཀའ་ངལ་ཡོད་པ་རྣམས་ལ་སེམས་ཁམས་འཕྲོད་བསྟེན་གྱི་དཀའ་ངལ་ཡོང་རྒྱུའི་ཉེན་ཁ་ཆེན་པོ་ཡོད་དུས། དེའི་ཐད་བོད་ཀྱི་སྨན་རྩིས་ཁང་གི་སྒང་ཏོག་ཡན་ལག་སྨན་པ་ཡེ་ཤེས་ཚེ་རིང་ལགས་ཀྱིས། སེམས་ཁམས་མི་བདེ་བའི་དཀའ་ངལ་ནི་གཙོ་བོ་རླུང་ཆགས་ཀྱི་ཡོད་པ་དང་། རླུང་འཁྲུགས་པར་བྱེད་པའི་རྐྱེན་གཙོ་བོ་ནི་དུས་བསྟུན་ཟས་སྤྱོད་ལམ་ཡིན་པ་དང་། དུས་དང་གདོན་གྱི་རྐྱེན་ལ་རང་དབང་མེད་པ་དང་། ཡིན་ན་ཡང་ཟས་དང་སྤྱོད་ལམ་གྱི་རྐྱེན་ལ་སོ་སོ་ལ་རང་དབང་ཡོད་དུས་རང་ཉིད་ནས་ཡིད་གཟབ་བྱ་དགོས་སྐོར་ཁོང་ནས་གསུང་གི་འདུག། ད་ཟས་དང་སྤྱོད་ལམ་ལ་ད་གཙོ་བོ་སོ་སོའི་གི་ད་ནང་ལ་བཞུགས་སྡོད་དུས་སྐབས་ལ། དུས་རྒྱུན་ནས་ཇི་ལྟར་ཚོར་བའི་ནམ་རྒྱུན་གྱི་ད་རླུང་དང་ད་སེམས་ཁམས་ལ་གནོད་པའི་གི་ཨ་ནི་ཟས་དེ་འདྲ་ཡོད་རེད་བ། དེ་ཚོ་རིགས་དེ་ཨ་ནི་སྤང་དགོས་རེད། དཔེར་ཆ་བཞག་ན་ཇ་དང་བཏུང་བསྡད་དེ་འདྲ་དང་། ཡང་ཚིག་ཇ་དེ་འདྲ་ད་ཀོ་ཧྥི་དེ་འདྲ་བཏུང་བསྡད་དང་། ཡང་ཆུ་མངར་མོ་དེ་འདྲ་བཏུང་བསྡད་དེ་ཚོ་རིགས་དེ་སྤང་དགོས་རེད། དེ་བཞིན་ཡང་མིའི་སེམས་ཁམས་ལ་ཕན་པའི་ཟས་སྤྱོད་གང་བསྟེན་དགོས་མིན་ཐད་ཁོང་ནས་མུ་མཐུད་གསུངས་དོན་དུ། འོ་མ་ཚ་པོ་དེ་འདྲ་དང་། དེ་ག་ནང་བཞིན་གྱི་ཇི་ལྟར་ཚོར་བ་རེད། ཁ་ལག་བཅུད་ཆེན་པོ་ཡོད་པ་དེ་འདྲ་རིགས་དེ་ཨ་ནི་བསྟེན་པ་ཡིན་ན་རླུང་ལ་ཕན་གྱི་རེད། རླུང་ལ་ཕན་སོང་ན་སོ་སོའི་གི་སེམས་ཁམས་དང་དེ་ཚོ་ལ་ཅིག་མ་གནོད་པ་ཡོང་གི་རེད། ཨ་ནི་ཡིད་ཀྱི་ངོས་ནས་ད་སོ་སོའི་གི་རེད། ད་ནད་ཡམས་འདིའི་སྐོར་ལ་གསར་འགྱུར་བརྒྱུད་ལམ་ཁག་ནས་ཡང་ཅིག་མི་དེ་འདྲས་ཅིག་མི་འདི་ག་ཞིག་གྲོངས་ཤག་ནད་ཡམས་འདིའི་རྐྱེན་གྱིས། ས་ཆ་འདི་ག་ས་ནད་ཡམས་འདི་འདྲས་ཅིག་ཕོག་ཤག་དེ་འདྲས་ལབ་ཡ་ཅིག་ཡོད་རེད། དེ་ཚོའི་སྐོར་ལ་ད་གསར་འགྱུར་ཉན་པ་དང་། ཡང་དེ་ཚོའི་སྤྱི་ཚོགས་དྲ་ལམ་འདི་བ་ཉན་ཡོང་དུས་ག་ལ་ཡང་སོ་སོའི་གི་བསམ་བློ་དེ་འདྲས་འཁོར། ཨ་ནི་སོ་སོའི་སེམས་ཁམས་འཁྲུག་དེ་འདྲ་ཡོང་བསྡད་ཡོད་རེད། དེ་ཚོའི་རིགས་འདི་ད་ཟས་དང་སྤྱོད་ལམ་གྱི་སྒོ་ནས་ཨ་ནི་སོ་སོའི་གི་སྤང་ཐབས་བྱུང་རེད། ད་རེས་ཏོག་དབྱིབས་ནད་ཡམས་དེའི་རྐྱེན་པས་ཚང་མ་སོ་སོའི་ལས་དོན་རྣམས་བཞག་ནས་རང་ཁྱིམ་དུ་གནས་ཡོད་དུས། དུས་ཡུན་ཉིན་གྲངས་21་རིང་ཁྱིམ་ཚང་སོ་སོའི་ནང་རང་གི་ནང་མི་བུ་ཕྲུག་ལ་ཏོག་དབྱིབས་ནད་ཡམས་དང་ལྷག་པར་དུ་སེམས་ཁམས་འཕྲོད་བསྟེན་གྱི་དཀའ་ངལ་སོགས་མི་ཡོང་བའི་ཆེད་དུ་གང་གནང་གི་ཡོད་མེད་སྐོར་བོད་མི་ཁག་ཅིག་ལ་བཅར་འདྲི་ཞུས་པར། སྒང་ཏོག་བདེ་ཆེན་གླིང་གནས་སྡོད་བོད་མི་ངག་དབང་བློ་བཟང་ལགས་ཞུ་བ་ཞིག་ནས། ཁོང་ནས་གཙོ་བོ་ཉེ་ཆར་རང་གཞུང་ཆོས་རིག་ལས་ཁུངས་ནས་རྒྱལ་བའི་སྐུ་ཕྱྭ་དང་ཏོག་དབྱིབས་ནད་ཡམས་གང་མྱུར་སེལ་ཆེད་ཞབས་རིམ་དང་གཟུངས་སྔགས་ཁག་ཅིག་སྒྲུབ་དགོས་པའི་གསལ་བསྒྲགས་འབྱོར་བ་བཞིན། ཁོང་ནས་གང་ཐུབ་ཀྱིས་ཞབས་རིམ་དང་གཟུངས་སྔགས་གསོག་པ་དང་། ཡང་སྐབས་རེ་ཁོ་རང་བོད་གཞས་ལ་དགའ་མོས་ཆེན་པོ་ཡོད་དུས་བོད་གཞས་རིགས་སྦྱོང་བརྡར་གནང་ནས་རང་ཁྱིམ་དུ་སྡོད་ཡོད་པ་ཁོང་ནས་གསུང་གི་འདུག། ནས་རྡ་རམ་ས་ལ་ནས་བཀའ་རྒྱ་ཕེབས་ནས་ཟེར་ནས་ནི་སྒྲོལ་མའི་གི་སྔགས་དང་ནི་མ་ཎི་དང་འདི་ཚོ་བསགས་ནས་དུས་ཚོད་འགྲོ་གི་འདུག། འདི་གཅིག་པོ་མིན་པར་ང་རང་ནས་དུས་རྒྱུན་ནས་གཞས་འདི་འདྲའི་བོད་པའི་གཞས་དང་འདི་འདྲའི་ལ་དགའ་པོ་ཡོད་ཙང་འདི་འདྲའི་གཞས་འདི་འདྲའི་སྦྱང་གི་བྱས། འདི་ནི་ཞོར་ལ་མ་ཎི་བསགས། སྒྲོལ་མ་འདི་ཚོ་བསགས་འདུག་བྱས་ནས་ནི་དུས་ཚོད་འཁྱོལ་འགྲོ་གི་འདུག། དེ་བཞིན་སྒང་ཏོག་ནང་གནས་སྡོད་བོད་རིགས་བློ་བཟང་རྡོ་རྗེ་ལགས་ནས་ཀྱང་ཁོང་ནང་མི་དང་ལྷན་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དང་སྔ་མོའི་བོད་ཀྱི་ལོ་རྒྱུས་སོགས་གླེང་བ་དང་རང་ཁྱིམ་གཙང་བཟོ་བྱས་ནས་སྡོད་ཡོད་ཅེས་གསུང་གི་འདུག། ད་ཕྱི་ལོགས་ལ་ཡ་ཨ་ནི་བཟའ་ཆས་ཀྱི་རིགས་མ་གཏོགས་ཚོང་ཁང་ཚང་མ་སྒོ་བརྒྱབ་ཡོད་རེད། ང་ཚོ་ནང་ལ་ཡ་བསྡད་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ས་གནས་གང་ས་ལ་ཡ་བཀའ་སློབ་གནང་བའི་DVD་གློག་བརྙན་ཨ་ནི་བལྟས་ནས་བསྡད་པ་དང་། ནང་མི་ཕན་ཚུན་སྔོན་མའི་ལོ་རྒྱུས་བཤད་ནས་བསྡད་ཡོད། ཡང་ད་རེས་ཀྱི་ཉིན་གྲངས་21་རིང་གི་རྒྱ་གར་རྒྱལ་ཡོངས་སྒོ་བརྒྱབ་པའི་རིང་འདི་ག་ས་གནས་སུ་མང་ཚོགས་ལ་ཛ་དྲག་གི་དཀའ་ངལ་རིགས་མི་ཡོང་བའི་ཆེད་དུ་ཟ་འབྲུའི་རིགས་དང་སྨན་ཁང་དང་སྨན་རིགས་བཙོང་མཁན་སོགས་ཀྱི་མཐུན་རྐྱེན་སྦྱོར་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྡ་རམ་ས་ལའི་ཧིན་བོད་མཛའ་འབྲེལ་ཚོགས་པ་ནས་རྒྱ་གར་གྱི་ཡུལ་མི་ཉམ་ཐག་ཚོར་བཟའ་ཆས་ཀྱི་རིགས་རིན་མེད་ཀྱི་ཐོག་ནས་བགོ་འགྲེམས་གནང་བཞིན་པ་གི་སྐོར། རྡ་རམ་ས་ལ་ནས་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ནས་བཏང་བ་ལ་གསན་གཟིགས་ཡོང་བ་ཞུ། དེང་སང་རྒྱ་གར་ནང་ཏོག་དབྱིབས་ནད་དུག་གསར་པ་ཁྱབ་གདལ་ཆེ་བའི་དབང་གིས་རྒྱ་གར་རྒྱལ་ཡོངས་ནང་ཕྱི་རྒྱལ་དང་རྒྱ་གར་མངའ་སྡེ་ནང་ཁུལ་ཕར་འགྲོ་ཚུར་འོང་གི་འགྲོ་སྐྱོད་ཡོངས་སུ་བཀག་སྡོམ་བྱས་ཏེ། མདོ་དོན་རྒྱ་གར་རྒྱལ་ཡོངས་སྒོ་བརྒྱབ་ཡོད་པར་སོང་། མི་མང་ཚོས་ཛ་དྲག་གི་སྐབས་འདིར་གནས་སྟངས་མང་པོར་གདོང་ལེན་བྱེད་དགོས་ཀྱི་ཡོད་པའི་ཁྲོད་ནས། མི་མང་ཉམ་ཐག་ཚོར་བཟའ་བཅའི་དཀའ་ངལ་འཕྲད་བཞིན་ཡོད་པའི་སྐབས་འདིར། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ཧིན་བོད་མཛའ་འབྲེལ་ཚོགས་པ་ནས་རྡ་རམ་ས་ལ་ཁུལ་དུ་གནས་སྡོད་རྒྱ་གར་ཉམ་ཐག་ཡུལ་མི་ཚོར་བཟའ་བཅའི་རིགས་རིན་མེད་བགོ་འགྲེམས་གནང་བཞིན་ཡོད་པའི་སྐོར། ང་ཚོ་ད་ལྟའི་གི་ནད་གཞི་འདིའི་སྐབས་ལ་ཡང་ཅིག་གཡས་གཡོན་ལ་ད་ལྟ་བཟའ་བཅའི་རིགས་དང་འདི་འདྲས་མེད་དེ་ངས་དཀའ་ངལ་འཕྲད་དེ་ངས་འདི་ཚོ་ལ་རོགས་པ་ག་འདྲས་བྱེད་དགོས་རེད་ལབ། ང་ཚོ་ནང་ཁུལ་ལ་ཅིག་བཀའ་མོལ་བྱུང་ཡོད་རེད། འདི་ བྱེད་དུས་ག་ད་ཅིག་རོགས་པ་བྱེད་ཐུབ་ན་ཡག་པོ་འདུག་ཟེར་ལབ་དུས་ག་ད་དེ་ནས་ང་རང་ཚོ་ཚོགས་པའི་ནང་ནས་མི་རེ་གཉིས་ཅིག་གིས་འདུག་ཟེར་ནས་ད་ཅིག་ཞལ་འདེབས་བསྡུ་རུབ་བྱས། ཞལ་འདེབས་འདིའི་ཐོག་ནས་ང་ཚོས་ད་ལྟ་འདི་ནས་མར་རྡ་རམ་ས་ལ་ལ་ཁུལ་ལ་ཡོད་བསྡད་མཁན་ད་ལྟ་བོད་པ་ཡིན་ནའི་རེད། རྒྱ་གར་ཡིན་ནའི་རེད། ཅིག་ཉིན་རེ་ཉིན་རེ་ལས་ཀ་བྱས་ནས་ཅིག་གི་འཚོ་བ་སྐྱེལ་བསྡད་མཁན་དེ་ཚོ་ད་ལྟའི་ཆ་ལ་དངོས་གནས་དཀའ་ངལ་ཞིག་འཕྲད་བསྡད་དུས་ད་ལྟ་ཁོ་རང་ཚོ་ལ་ང་ཚོས་ཟས་ཆས་རིགས་ཅིག་མར་སྐྱེལ་ཡག་གི་ང་ཚོ་ཐག་གཅོད་བྱུང་ཡོད་རེད། རྒྱ་གར་ཡུལ་མི་ཉིན་གླ་བརྒྱུགས་ནས་འཚོ་བ་སྐྱེལ་མཁན་མེག་ལོར་གྷན་ཇི་ཁུལ་དང་། དེ་བཞིན་རྡ་ཤོད་ཁུལ་དུ་གནས་སྡོད་ཉམ་ཐག་ཡུལ་མི་ཁྱིམ་ཚང་18་ཙམ་ཞིག་ལ་བཟའ་ཆས་སྣེ་འཛོམས་ཤིག་རིན་མེད་བགོ་འགྲེམས་བྱེད་ཐུབ་ཡོད་པ་རེད་འདུག། ད་ལྟ་ནད་གཞི་འདིའི་རྐྱེན་པས་ལ་ཕྱི་ལོགས་ལ་ཐོན་ཡག་ལ་ཅིག་མི་ཚང་མ་ཞེད་སྣང་དང་འཇིགས་སྣང་ཅིག་ཡོད་དུས་དེ་ག་ད་སུ་ཐོན་མཁན་ལ་དེ་ནི་ད་ལྟ་པིན་ཀྲུ་དང་ང་གཉིས་དང་བླངས་ཅིག་ཐོན་ནས་དེ་ནི་ད་ལྟ་ང་ཚོའི་གི་ཐག་གཅོད་འདིའི་ཐོག་ནས་ད་ལྟ་ཟས་ཆས་རིགས་ཁོ་པེ་ཀེ་ཊི་པེ་ཀེ་ཊི་པེ་ཀེ་ཊི་བྱས་འདིའི་ནང་ལ་ཕལ་ཆེར་སྣ་ཁ་བདུན་ཙམ་ཅིག་གྲོ་ཞིབ་དང་འབྲས་དང་དེ་ནས་སྣུམ་དང་ཅིག་ད་ཅིག་ཅི་ནི་བྱས་ཅིག་ནང་ལ་དགོས་བསྡད་ཡག་གི་ཟ་ཆས་རིགས་དེ་ཚོ་ད་ང་ཚོས་རུག་རུག་བཟོས་ནས། ཕལ་ཆེར་ད་ཁ་ཚིག་ཉི་མ་གཉིས་སྔོན་ལ་ང་ཚོས་ཅིག་བསྐྱལ་ཡོད་རེད་འདུག། སྐབས་དེར་རྒྱ་གར་ཡུལ་མི་ཚོས་དགའ་ཚོར་གྱི་རྣམ་པ་ཤུགས་ཆེ་བསྟན་ཡོད་པ་ཡང་འགྲེལ་བརྗོད་གནང་གི་འདུག། མེག་ལོར་གཅིག་པོ་མིན་པ་མར་རྡ་རམ་ས་ལ་ལ་མར་ཁ་ནི་ཡ་ར་ཕྱོགས་ལ་གི་ཅིག་གི་མི་གའི་ལས་ཀ་བྱེད་བསྡད་མཁན་དཀའ་ངལ་འཕྲད་བསྡད་མཁན་དེ་འདྲ་འདུག། དེ་ཚོ་ལ་སྐྱེལ་ག་འགྲོ་ཡིན། དངོས་གནས་ད་ད་ལྟའི་ཆ་ལ་དཀའ་ངལ་ཧ་ལས་པ་ཆེན་པོ་རེད་ཤག། ང་ཚོས་ད་ལྟ་པིན་ཀྲུ་ང་གཉིས་སྐྱེལ་ག་འགྲོ་དུས་ག་དུ་མིག་ཆུ་བཏང་མཁན་མང་པོ་ཞིག་འདུག་ད། དངོས་གནས་ད་ཉི་མ་གཉིས་གསུམ་ནས་ང་ཚོའི་ནང་ལ་ཁྱོན་ནས་ཟ་ཡ་མེད་ལྷག་བསྡད་ཡོད། འདི་ཡིན་དུས་ད་ཁྱེད་རང་ཚོ་སླེབས་སོང་དཔེ་དོན་དག་ཡག་པོ་བྱུང་སོང་ལབ་བསྡད་མཁན་མང་པོ་ཞིག་འདུག། བོད་མིའི་ཁྲོད་ལ་རོགས་སྐྱོར་འདི་རིགས་དགོས་གལ་ཡོད་མེད་སྐོར་རྡ་ས་ས་གནས་འགོ་འཛིན་དང་འབྲེལ་ཡོད་ཁག་ཅིག་ལ་གོ་བསྡུར་ཞུས་སྐབས་ད་ལྟའི་ཆར་དགོས་གལ་མེད་པའི་གནས་སྟངས་ཡིན་པ་འགྲེལ་བརྗོད་གནང་བྱུང་རྗེས། དཔེར་ན་བོད་པའི་ནང་ལ་གས་ང་ཚོས་རྩད་གཅོད་བྱས་ཡིན། གཅིག་དུ་བ་ལ་ཡང་མི་རྒན་གོག་རེད། གཅིག་བདག་པོ་མ་རྒྱག་མཁན་འདི་འདྲས་ལ་གཅིག་ཟ་ཆས་རིགས་ལ་དཀའ་ངལ་འཕྲད་ཀྱི་འདུག་གཅིག་རྩད་གཅོད་བྱས་ཡིན་ཏེ། ད་ཕལ་ཆེར་བོད་པའི་ནང་ལ་ད་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ཕལ་ཆེར་འདི་འདྲས་མེད་བསྡད་རྒྱུ་འདྲ་བོ་ཞིག་འདུག། ད་ཡིན་ན་དེ་རིང་ཡང་གཅིག་ང་ཚོས་ཀྱི་ཁ་སང་རྩད་གཅོད་བྱེད་དུས་ག་ད་ཡང་ང་ཚོས་མ་སྙོབ་ས་འདི་འདྲས་ད་ལྟ་བོད་པའི་སྐྱེ་དམན་གཅིག་ད་ཅི་ང་ཚོ་ལ་ཐུག་སོང་། ཁོ་རང་མོ་རང་ལ་ང་ཚོས་ཀྱི་ད་ལྟ་ཟ་ཆས་རིགས་ཆ་ཚང་ཅིག་སྤྲད་ཐུབ་པ་བྱུང་སོང་། སྐབས་དེར་དཀའ་ངལ་མང་པོ་ཞིག་ལ་གདོང་ལེན་བྱེད་དགོས་ཀྱི་ཡོད་པའི་སྐོར་ལ། དངངས་སྐྲག་ཏོག་ཙམ་ཏོག་ཙམ་འདུག། ད་ང་རང་ཚོ་གི་ཐབས་ཤེས་དེ་ད་ཌིས་ཊེན་སི་དེ་མི་ཊར་1་དེ་བཞག་ཡ་གི་ཐབས་ཤེས་བྱེད་བསྡད་ཀྱི་ཡོད་བ། འོ་འདི་གལ་ཆེན་པོ་མཐོང་གི་འདུག་ང་ཚོ་གི། ཡིན་ནའི་ད་མ་ནི་མ་ག་ནས་ར་སྔོན་ཆད་དེ་བ་ལ་སླེབས་དུས་ཙམ་པ་མི་ཚང་མ་འཚང་ཁ་ཤིག་ཤིག་རྒྱག་ནས་ད་ཁོ་རང་ཚོ་ལ་རག་གི་མ་རེད་བསམ་ནས་དེ་འདྲའི་འདྲ་བོ་ཅིག་ཡིན་ན་ག་འདྲ་ཡིན་ན་ད་གྲོད་ཁོག་ལྟོགས་བསྡད་ཡོད་ན་ད་དེ་འདྲའི་དཀའ་ངལ་ཡོད་མཁན་རྐྱང་རྐྱང་རེད་འདུག་བ། འཚང་ཁ་ཤིག་ཤིག་རྒྱག་རེད་བ། འོ་འདི་ང་ཚོ་ཏོག་ཙམ་དཀའ་ངལ་འཕྲད་སོང་། འདི་རྗེས་ལ་ད་ང་རང་ཚོའི་ལག་ཤུབས་དང་ཁ་རས་དེ་ཚོ་ཏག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 ་གོན། ཨ་ནི་ད་དེ་ཚོ་བཀྲམ་ཡག་དེ་ཐབས་ཤེས་བྱེད་ཀྱི་ཡོད་བ། བཟའ་བཅའི་རིགས་བགོ་འགྲེམས་འགྲོ་སྐྱོད་སྐབས་སྣུམ་འཁོར་ཞིག་མ་ཁྲིད་པར་འགྲོ་ཐབས་མེད་པར་སོང་། ད་རེས་ཐེངས་གཅིག་རྡ་ས་ཉེན་རྟོག་པས་དམིགས་བསལ་ཐོག་ནས་བཏང་ཡོད་ཀྱང་གཞི་རྩའི་སྣུམ་འཁོར་མཉམ་ཁྲིད་བྱས་པར་འབྲེལ་ཡོད་རྫོང་དཔོན་ལས་ཁང་ནས་ཡིག་ཐོག་བཀའ་འཁྲོལ་ཞུ་དགོས་པར་སོང་། རྗེས་སུ་ཡིག་ཐོག་བཀའ་འཁྲོལ་ཐོན་མཚམས་ཡང་བསྐྱར་འགྲོ་འཆར་ཡོད་པ་རྡ་ས་ཧིན་བོད་མཛའ་འབྲེལ་ཚོགས་པའི་དྲུང་ཆེ་འཕྲིན་ལས་བྱམས་པ་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག། པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། དུད་འགྲོའི་རང་དབང་ཚོགས་ཆུང་གིས་ཁྱི་བདག་མེད་རྣམས་ཀྱི་བཀྲེས་སྐོམ་སེལ་ཐབས་སུ། འོ་མ་དང་འབྲས་སོགས་སྤྲད་བཞིན་པ་གི་སྐོར། རྒྱ་གར་ལྷོ་ཕྱོགས་ཀྱི་གསར་འགོད་པ་པད་མ་དངོས་གྲུབ་ལགས་ནས་བཏང་བ་ལ་གསན་གཟིགས་ཡོང་བ་ཞུ། ད་དེང་སང་ག་རེ་ཟེར་ན་དཀའ་ངལ་ག་རེ་རེད་ཟེར་ན། དེ་འདྲ་ཚོང་ཁང་ཚང་སྒོ་བརྒྱབ་པ་སྐབས་སུ་ལ་ཁོང་ཚོ་ཁ་ལག་མ་རག་དུས་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཀྱི་ཡོད་རེད་ད། དེ་འདྲ་སོང་ཙང་ད་ང་རང་ཚོའི་ངོས་ནས་ད་ཚོགས་པའི་དུད་འགྲོ་རང་དབང་ཚོགས་ཆུང་ངོས་ནས་གང་བྱེད་དགོས་ཟེར་ན། ཁྱི་དེ་ཚོ་ལ་ར། ཁ་སྐོམ་པ་ཆེད་དུ་ར་ང་ཚོ་གི་འོ་མ་དང་ཆུ་སྤྲད་སྤྲད་བྱས། ད་ག་ནང་བཞིན་ང་ཚོ་འབྲས་བྱས་བིས་ཀུཊ་བྱས་གང་ལྟར་ཁོང་ཚོ་ལ་ར་ད་ག་ནང་བཞིན་ང་ཚོ་གི་ཨ་ནི་ཁྱི་ནད་པ་དེ་ཚོ་ལ་ང་ཚོ་ཁ་ལག་ནང་ལ་ང་ཚོ་གི་སྔོ་རྒྱག་སྔོ་སྨན་བྱས་འབུ་སྨན་དེ་ཚོ་སྤྲད་བྱས། ད་དུང་ཁོང་གིས་མུ་མཐུད་གསུང་ཡ་ལ་ཁོང་དང་ལས་བྱེད་པ་མེ་ཏོག་ལགས་རྣམ་གཉིས་ནས་ཟླ་བ་འདིའི་ཕྱི་ཚེས་26་ནས་ཉིན་ལྔའི་རིང་། སྦེལ་ཀོབ་གཞིས་ཁོངས་དང་དེའི་ཉེ་འགྲམ་རྒྱ་གར་ཁྲོམ་གཞུང་ཁག་ཏུ་གནས་པའི་འཁྱམ་ཁྱི་200་ལྷག་ཙམ་ཞིག་ལ་འབྲས་དང་འོ་མ་བགོ་འགྲེམས་གནང་ཡོད་པའི་འགྲེལ་བརྗོད་གནང་བྱུང་། ད་ལྟ་ཁ་ལག་སྤྲད་ནས་འདུག་སྤྲད་ཙམ་མ་རེད། གང་ལྟར་ཁོང་ཚོ་ལ་གྲོད་ཁོག་མ་རྒྱགས་བར་དུ་ང་ཚོ་སྤྲད་བཞག་གི་ཡོད། གྲོད་ཁོག་མ་རྒྱགས་བར་དུ་ང་ཚོ་ཁ་ལག་སྤྲད། དེ་ནས་ཚུར་ལ་ཡང་ང་ཚོ་སྐོར་ར་རྒྱག་དེ་འདྲ་འཆར་གཞི་ཡོད། ལས་འགུལ་དེ་ཝཱ་ར་ཎ་སིའི་སློབ་ཟུར་ཁག་ཅིག་གིས་མཚོན་པའི་བོད་མི་ཁག་ཅིག་ནས་ཡི་རང་བསྔགས་བརྗོད་གནང་བ་དང་སྦྲགས། ཞལ་འདེབས་གནང་མཁན་བྱུང་བ་མ་ཟད། ད་དུང་རྒྱ་གར་བ་ཞིག་ནས་ལས་འགུལ་དེར་གདེང་འཇོག་གིས་ཞལ་འདེབས་གནང་ཡོད་པ་རེད་འདུག། དེ་ཡང་སྦེལ་ཀོབ་ཉེ་འཁོར་ཀོ་པཱ་ནང་གི་རྒྱ་གར་བཟའ་ཆས་ཚོང་པ་ནཱ་ཏྲཱཇ་ལགས་ཀྱིས་བརྗོད་དོན་ལ། वो दिन क्या हो गया, हम बाहर आके देखने के टाइम में ये कुत्ता लोग को दूध देता था और खाना देता था। ཁོང་གིས་གསུང་ཡ་ལ་མི་དང་མི་འདྲ་བར་དུད་འགྲོ་ཁྱི་རྣམས་དཀའ་ངལ་འཕྲད་སྐབས་སྨྲ་བརྗོད་དང་བརྡ་དོན་གང་ཡང་སྟོན་ཐུབ་ཀྱི་མེད་དུས། བོད་རིགས་རིག་འཛིན་ལྷ་མཛེས་ལགས་ནས་ཉམ་ཐག་པའི་ཁྱི་རྣམས་ཀྱི་བཀྲེས་སྐོམ་གྱི་དཀའ་ངལ་སེལ་ཐབས་སུ་འོ་མ་དང་འབྲས་སྤྲད་བཞིན་པ་མཐོང་སྐབས་ཁོང་ཧ་ཅང་དགའ་པོ་བྱུང་ཞེས་འགྲེལ་བརྗོད་གནང་བ་དང་འབྲེལ། སྐབས་དེར་ཁོང་ནས་འོ་མ་ལི་ཊར་20་ཡོད་པའི་ཤོག་སྒམ་གཉིས་དང་། ཏིང་ཤིང་ཧྥ་ལའི་བིས་ཀིཊ་ཕྲན་བུ་ཞིག་ཞལ་འདེབས་གནང་བ་མ་ཟད། ད་དུང་འོ་མ་དང་འབྲས་དོ་པོ་གཅིག་ཞལ་འདེབས་གནང་གི་ཡོད་པ་གསུངས་གནང་བྱུང་། अभी देने का है, अभी भी हम अभी साथ में लेके जाके अभी दो बॉक्स दूध देने का है, एक बोरा चावल देने का है, दे देगा अभी। वो कल के लिए, अगले के लिए देने का हो गया तो देने के लिए। དོན་གྲུབ་རང་དབང་ཚོགས་ཆུང་ལ་དཔལ་འབྱོར་གྱི་ཡོང་ཁུངས་དམིགས་བསལ་མེད་དུས། དེ་ལྟ་བུ་ལས་འགུལ་སྤེལ་རྒྱུར་དཔལ་འབྱོར་གྱི་དཀའ་ངལ་དང་ལས་མི་མི་གཏོང་བ་དང་། གཞན་ཡང་མར་འགྲུལ་བཞུད་བྱེད་རྒྱུར་རྒྱ་གར་ཉེན་རྟོག་པས་བཀག་འགོག་བྱེད་པ་སོགས་ཀྱི་དཀའ་ངལ་འཕྲད་བཞིན་ཡོད་པའི་སྐོར་ལ། རིག་འཛིན་ལྷ་མཛེས་ལགས་ཀྱིས་མུ་མཐུད་གསུངས་གནང་བྱུང་། སྨན་ཁང་ཆུང་ལས་སོང་མང་འགྲོ་བསྡད་ཀྱི་ཡོད་རེད། དེ་ནས་སོང་ཙང་ད་ང་རང་སྒེར་ངོས་ནས་འོ་མ་ཉོས་ཚང་མ་ང་རང་སྒེར་ངོས་ནས་དངུལ་སྤྲད་བསྡད་ཀྱི་ཡོད་ར། དེ་ནས་སོང་ཙང་ཨ་ནི་དཀའ་ངལ་ག་རེ་བྱུང་ཙང་དོན་ཚུལ་ལ་ར་སོ་སོ་ང་རང་ཚོ་འདི་ལ་ཚོགས་མི་ཞེ་དྲག་མེད་པ་སྐབས་སུ་ལ་དཀའ་ངལ་ག་རེ་བྱུང་ན་དེ་འདྲ་སྤྲད་པ་སྐབས་སུ་ང་རང་གཉིས་ད་ང་རང་ཚོ་ལས་བྱེད་བུ་མོ་མེ་ཏོག་ཨུར་མི་ལ་ར། ང་རང་རང་གི་ཁ་ལག་བཟོ་ཡ་ལ་སྤྲད་ཡ་ལ་སོགས་པ་དེ་འདྲ་སྤྲད་པ་སྐབས་སུ་ལ་དཀའ་ངལ་ག་རེ་སྐབས་སུ་ན་ང་རང་ཚོ་མི་ཉུང་དྲགས་ཨ་ནི་ཁྱི་དེ་ཚོ་མང་དྲགས་ནས་ར་བ་དེ་འདྲའི་ལས་འགུལ་སྤེལ་དུས་དེ་དུས་དེ་ཁག་པོ་འདུག་ད་ག་ནང་བཞིན་གྱི་ད་ལྟ་ཁ་སང་ང་ཚོ་ཀོ་པ་དེ་བེ་ལི་བ་འགྲོ་བའི་སྐབས་སུ་ལ་ཨ་ནི་པུ་ལིས་དེ་ཚོ་དེ་དོགས་ཟོན་བྱེད་ཀྱི་འདུག་དེ་འདྲའི་ཅིག་འགྲོ་མི་དགོས་ལབ་འགྲོ་དེ་འདྲའི་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཀྱི་འདུག་ང་ཚོ་ལ། དུད་འགྲོའི་རང་དབང་ཚོགས་ཆུང་ནས་མགོན་མེད་སྐྱབས་མེད་ཉམ་ཐག་པའི་དུད་འགྲོ་རྣམས་ཀྱི་རང་དབང་ཆེད་ཕྱི་ལོ་2002་ལོར་གསར་འཛུགས་གནང་བའི་ཚོགས་པ་ཞིག་ཡིན་པ་དང་། ཚོགས་པ་དེས་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་དམར་གསོད་སྤང་བའི་ལས་འགུལ་སྤེལ་བཞིན་ཡོད་པ་མ་ཟད། དེ་གའི་སྦེལ་ཀོབ་གཞིས་ཁོངས་སུ་ཚོགས་པ་དེས་ཁྱིའི་སྨན་ཁང་ཞིག་བཙུགས་གནང་བ་འདིའི་ནང་། བདག་ཡོད་དང་བདག་མེད་ཀྱི་ཁྱི་རྣམས་སྨན་བཅོས་གནང་བཞིན་པ་མ་ཟད། ད་དུང་ཁྱི་སྨྱོན་པ་དང་ཁྱིའི་པགས་ནད་རིགས་སྔོན་འགོག་གི་ཁབ་བརྒྱབ་པ་དང་། གཞན་ཡང་ཁྱི་ནད་པ་ཁག་ཅིག་གསོ་སྐྱོང་གནང་བ་སོགས་ཀྱི་ལས་འགུལ་འདྲ་མིན་ཞིག་སྤེལ་གནང་གི་ཡོད་པ་རེད། རྒྱ་གར་རྒྱལ་ཡོངས་ཀྱི་ནང་འགྲོ་འོང་བཀག་སྡོམ་གྱི་ལས་འགུལ་དེ་མཇུག་མ་སྒྲིལ་བར་དུ། དུད་འགྲོའི་རང་དབང་ཚོགས་ཆུང་ནས་ལམ་ཟུར་དུ་གནས་པའི་ཁྱི་རྣམས་ལ་ཡང་འབྲས་དང་འོ་མ་བགོ་འགྲེམས་ཀྱི་ལས་འགུལ་དེ་མུ་མཐུད་མཇུག་སྐྱོང་གནང་གི་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། བལ་པོ་རྒྱལ་ཁབ་ཀྱི་ནང་ཏོག་དབྱིབས་ནད་ཡམས་ཀྱི་དཀའ་ཉེན་ལ་གདོང་ལེན་གནང་བཞིན་པ་གི་སྐབས་འདིར། སྦྱིན་གཏོང་སོགས་གཞན་ཕན་གྱི་བྱ་བ་སྒྲུབ་མཁན་ཡོད་པ་གི་སྐོར། འདི་གའི་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ནས་བཏང་བ་ལ་གསན་གཟིགས་གནང་བ་ཞུ། བལ་ཡུལ་ནང་ཕྱི་ལོ་2014་ལོར་ཐོག་མར་གསར་འཛུགས་གནང་བའི་Hope and Challenge འམ་རེ་བ་དང་གདོང་ལེན་ཚོགས་པ་ཞེས་པ་དེ་ཡིས། ད་ལྟ་བལ་ཡུལ་ནང་གི་མི་མང་དབུལ་པོ་ཚོར་ཏོག་དབྱིབས་ནད་ཡམས་འདི་ཡི་རྐྱེན་པས་ཉིན་རེའི་འཚོ་ཐབས་ལ་དཀའ་ངལ་ཆེན་པོ་ཞིག་འཕྲད་བཞིན་པ་ཚོར། ཚོགས་པ་དེ་ཡི་ངོས་ནས་དཀའ་ངལ་འཕྲད་བཞིན་པའི་ནང་མི་དེ་ཚོར་དངོས་ཟོག་དང་བཟའ་ཆས་རིགས་མུ་མཐུད་ཕུལ་བཞིན་འདུག། ད་དེང་སང་ང་ཚོ་ད་རྒྱལ་ཁབ་ལ་བལ་ཡུལ་ལ་ད་ག་རེ་ཟེར་དགོས་རེད། ད་མི་འགྲོ་ཡ་དང་ཟ་ཁང་ཚོང་ཁང་ཚང་མ་སྒོ་རྒྱག་ཚར་རེད། དེ་ཡིན་དུས་ད་ག་རེ་ཟེར་ནམ་རྒྱུན་ང་ཚོ་གི་ལམ་ཁ་ལ་བསྡད་བསྡད་མཁན་མི་དེ་ཚོ་ལ་ང་ཚོ་ཁ་ལག་སྤྲད་དགོས། ཁ་ལག་དེ་ག་རེ་ཟེར་དགོས། ཁོང་ཚོ་ཉི་མ་རྟག་པར་ཞིག་ང་ཚོ་ས་ཆ་གཅིག་ལ་ཟ་ག་ཡོང་གི་རེད། ད་ཡིན་ནའི་ད་མི་ཚང་མ་འཛོམས་ཡ་དེ་ཆོག་གི་མེད་དུས་ང་ཚོ་གི་ད་དང་པོ་ཉི་མ་གཅིག་གཉིས་དེ་ང་ཚོ་གལ་བྱེད་ཐུབ་ཡོད་མ་རེད། ཨ་ནི་ཡིན་ནའི་སེམས་ལ་ཚོར་བ་ཅིག་སླེབས་ཀྱི་འདུག་བ། ད་ང་ཚོ་ནམ་རྒྱུན་ཁོང་ཚོ་ཁ་ལག་སྤྲད་དུས་ད་ང་ཚོ་ཁ་ལག་སྤྲད་ཀྱི་མེད་ན་ཟ་ཁང་ཚོང་ཁང་ཚང་མ་སྒོ་རྒྱག་ཚར་རེད། ཁོང་ཚོ་ཁ་ལག་རག་གི་མ་རེད་ཟེར་ནས་སེམས་པ་མ་ཟད་ནས་དང་པོ་ང་ཚོ་བི་སི་ཀུད་དང་ཝའི་ཝའི་དང་དེ་འདྲའི་སྐྱེལ་ག་འགྲོ་ཡ་རེད། སྐྱེལ་ག་འགྲོ་དུས་ཁོང་ཚོ་གནས་སྟངས་དཔེ་སྐྱོ་བོ་རེད་དོ། ཨ་ནི་དཔེ་མི་སྲིད་སྐྱོ་བོ་ཁོ་རང་ཚོ་ཉི་མ་གཅིག་གཉིས་ཁ་ལག་རག་མ་སོང་ཟེར་གྱི་འདུག་དེ་ནས་སེམས་པ་ཕམ་པོ་རག་འདུག་དེ་ནས་ང་ཚོ་གིས་ཁོང་ཚོ་ལ་ད་དེ་རིང་སང་ཉིན་དེ་ཁ་ལག་འདྲ་བོ་བཟོས་ནས་ཕར་སྐྱེལ་ག་འགྲོ་དགོས་རེད། ད་དེ་ག་རེ་གཞུང་ནས་ཆོག་མཆན་འོང་དེ་རག་པ་རེད། ད་དེ་མཉམ་དུ། ཡང་བལ་ཡུལ་གཞུང་གིས་ཏོག་དབྱིབས་ནད་ཡམས་ཁྱབ་གདལ་མི་འགྲོ་བའི་ཆེད་ཛ་དྲག་གི་བཀའ་ཁྱབ་འོག་མི་མང་ཚོར་དམིགས་བསལ་གྱི་གནས་ཚུལ་མེད་ན་སོ་སོ་རང་ཁྱིམ་དུ་བསྡད་དགོས་པའི་གཞུང་འབྲེལ་བཀའ་ཁྱབ་བཏང་ཡོད་ཙང་། བལ་ཡུལ་ནང་གི་ལས་མི་མང་པོ་ཞིག་ལ་འཚོ་བའི་དཀའ་ངལ་འཕྲད་བཞིན་ཡོད་ཙང་། ཚོགས་པ་དེ་ཡིས་བལ་ཡུལ་ནང་གི་ཁྱིམ་ཚང་300་ཙམ་ལ་རོགས་པ་བྱས་དང་བྱེད་མུས་ཡིན་པ་རེད་འདུག། ཡང་དེ་འདྲའི་ནང་མི་རེ་རེ་ལ་ཨ་ནི་ཀི་ལོ་15་དང་འབྲས་དང་ཨ་ནི་ད་ལི་ཀི་ལོ་5་དང་ཨ་ནི་ད་ཁ་རས་ལ་སོགས་པ་དང་ལག་ཤུབས་ལ་སོགས་པ་ང་ཚོ་གིས་དེ་གྲ་སྒྲིག་བྱས་ནས་ཁོ་རང་ཚོ་ལ་ཕར་སྤྲད་ག་འགྲོ་གི་ཡོད་རེད། དགེ་བཤེས་བསོད་ནམས་དབང་ཆེན་ལགས་དང་དགེ་བཤེས་པད་མ་རྡོ་རྗེ་ལགས་གཉིས་ཀྱིས་གསར་འཛུགས་གནང་བའི་ཚོགས་པ་དེ་ཡིས་མི་རིགས་དབྱེ་བ་མེད་པའི་བལ་ཡུལ་ནང་གི་ཕྲུ་གུ་ཉམ་ཐག་ཚོར་སློབ་གྲྭའི་གོ་སྐབས་དང་། ཡང་ཆང་རག་དང་ཐ་མག་ཉལ་ཐ་འཐུང་མཁན་གྱི་ཕྲུ་གུ་ཚོར་སྨྱོ་རྫས་ངན་གོམས་བཅོས་ཐབས་ཆེད་དམིགས་བསལ་སྡོད་ཁྱིམ་བཙུགས་ཏེ། ཁོང་ཚོའི་འཕྲོད་བསྟེན་དང་སེམས་ཁམས་གཉིས་ཀར་ཕན་ཐོགས་ཀྱི་ཞབས་ཞུ་སྒྲུབ་བཞིན་ཡོད་པ་རེད་འདུག། ཨ་ནི་དྭ་ཕྲུག་ཁང་ཞིག་རེད། དེ་ལ་ཕྲུ་གུ་70་ཙམ་ཡོད་རེད། ཨ་ནི་ཐ་མག་ཉལ་ཐ་སྤང་ས་ཞིག་རེད། དེ་ལ་མི་90་ཙམ་ཡོད་རེད། ད་དེ་ཟླ་བ་ཕྲུ་གུ་དེ་ཚོ་ཟླ་བ་དྲུག་དྲུག་ལོ་ཡི་ཁ་རོ་སྨན་བཅོས་བྱེད་ཀྱི་ཡོད་རེད། ཨ་ནི་དེ་དང་མཉམ་དུ་རྒན་གསོ་ཁང་ཅིག་ཡོད་རེད། ཨ་ནི་ད་ཡང་ནང་མི་སྐྱོ་བོ་120་ཙམ་ལ་ང་ཚོ་སློབ་ཡོན་ཕུལ་བསྡད་ཀྱི་ཡོད་རེད། ཨ་ནི་ཡང་ནད་པ་རིགས་དེ་རེད་བྱུང་བ་དེ་དཀའ་ངལ་དེ་སྨན་རིན་སྤྲད་མ་ཐུབ་མཁན་དེ་སྨན་སྤྲད་ཡ་དང་ད་ཡང་སོ་སོ་ཚོང་རྒྱག་གི་ཡིན་ཟེར་མཁན་དེ་རེད། ཡང་བོད་རིགས་དེ་རེད་ཡིན་ན་ང་ཚོ་ཚོང་གི་མ་རྩ་སྤྲད་ཡ་ལ་སོགས་པ་དང་ད་རོགས་པ་གང་ཐུབ་ཐུབ་འདྲ་བོ་ཅིག་བྱེད་བསྡད་ཀྱི་ཡོད་རེད། རེ་བ་དང་གདོང་ལེན་ཚོགས་པ་དེ་ཡི་འོག་ད་ལྟ་བལ་ཡུལ་ནང་སྨྱོ་རྫས་ངན་གོམས་བཅོས་ཐབས་ཆེད་སྡོད་ཁྱིམ་གཅིག་དང་། ཡང་སློབ་ཡོན་རོགས་རམ་འོག་ཕྲུ་གུ་སློབ་གྲྭར་འགྲོ་བཞིན་པར་ཚོར་བདེ་སྐྱིད་ཚེ་རིང་ཁྱིམ་ཚང་ཅེས་མིང་བཏགས་པའི་སྡོད་ཁྱིམ་ཞིག་ཡོད་པ་རེད་འདུག། དགེ་བཤེས་བསོད་ནམས་དབང་ཆེན་ལགས་ཀྱིས་ཁོང་ལ་དང་བླངས་ཀྱི་སྤྱི་ཚོགས་ཞབས་ཞུ་ཞུ་རྒྱུའི་འདུན་པ་དང་བློ་སྤོབས་ནི། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བྱམས་སྙིང་རྗེ་དང་དབུལ་ཕོངས་ཚོར་ཕན་གྲོགས་བྱེད་དགོས་པའི་བཀའ་སློབ་ཡང་ཡང་ཕེབས་བཞིན་པ་ལ་བརྟེན་ནས་སེམས་འགུལ་ཐེབས་ཡིན་པ་ཁོང་གིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད། པར་ལེན་སྒྲིག་སྦྱོར་བ་ནོར་བདེ་སྒྲོལ་མ་ལགས་མཉམ་དུ་གནས་ཚུལ་འདི་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། སྤྱི་ལོ་2020ལོ་གི་ཨ་མི་རི་ཁ་གི་ནང་གི་མི་འབོར་ཞིབ་བཤེར་གྱི་སྙན་ཐོ་དང་འབྲེལ་བ་གི་སྐོར། ཨ་མི་རི་ཁ་གི་ནང་གི་བསྟན་འཛིན་བདེ་སྐྱིད་ལགས་ནས་བཏང་བ་ལ་གསན་གཟིགས་གནང་བ་ཞུ། ཕྱི་ལོ་2020ལོའི་མི་འབོར་གྲངས་བཤེར་ཟེར་ན་གང་རེད་དམ། ལོ་10རེའི་རྗེས་སུ་ད་བར་རྒྱལ་ཁབ་འདིའི་ནང་གནས་སྡོད་བྱེད་མི་རྣམས་མི་འབོར་གྲངས་བཤེར་གྱི་སྙན་ཐོ་བསྡུ་འཇུག་བྱེད་ཀྱི་ཡོད། ལོ་10རེ་མཚམས་ལ་ཨ་མི་རི་ཀའི་མི་འབོར་གྲངས་བཤེར་ལས་ཁུངས་ནས་ཨ་རི་ནང་གནས་སྡོད་བྱེད་མཁན་ཚང་མའི་གྲངས་འབོར་ཐོ་འགོད་བྱེད་ཀྱི་ཡོད་པས། ཕྱི་ལོ་2020ལོའི་མི་འབོར་གྲངས་བཤེར་དེ་སྤྱི་ཟླ་3པའི་ནང་དངོས་སུ་འགོ་བཙུགས་ཡོད་པ་རེད་འདུག། དེ་ཡང་ནིའུ་ཡོག་གྲོང་ཁྱེར་ནི་ཨ་མི་རི་ཀའི་ནང་བོད་མི་གནས་སྡོད་བྱེད་མཁན་མང་ཤོས་ས་གནས་ཤིག་ཆགས་ཡོད་པས། ས་གནས་སུ་ཡོད་པའི་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པ་དང་། ཨ་དྷི་ཀར་ཞེས་པའི་འགྲོ་བ་མིའི་ཐོབ་ཐང་དང་སྤྱི་ཚོགས་ཁྲིམས་ལུགས་ལས་འགུལ་སྤེལ་མཁན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཉིས་ཐུན་མོང་ནས། ས་གནས་བོད་མི་ཚོས་འདི་ལོའི་མི་འབོར་གྲངས་བཤེར་ནང་ཆ་ཤས་ལེན་རྒྱུ་གལ་ཆེན་པོ་ཡིན་པ་དང་། དེ་ཡང་ཚོགས་པ་གཉིས་ནས་མི་སྒེར་སུ་འདྲ་ཞིག་ཡིན་རུང་འགེངས་ཤོག་ཁེངས་རྒྱུའི་ཐད་ཕྱག་རོགས་ཞུ་རྒྱུ་ཡིན་པ་སྐུལ་མ་གནང་བཞིན་འདུག། ང་རང་ཚོ་ཨ་རི་ནང་ལ་བཞུགས་མཁན་གྱི་བོད་རིགས་ཀྱི་གྲངས་འབོར་ཤུགས་ཆེ་ཆུང་ལ་གཞི་བཞག་བྱས་རག་གི་ཡོད་རེད། གལ་སྲིད་ང་རང་ཚོ་གི་ཨ་རི་ནང་ལ་བཞུགས་མཁན་གྱི་བོད་རིགས་ཚང་མས་ཀྱི་མི་འབོར་ཞིབ་བཤེར་འདི་ནང་ལ་ཨ་ནི་མཉམ་ཞུགས་གནང་བྱས། ང་རང་ཚོ་གྲངས་འབོར་ཤུགས་ཆེན་པོ་སྟོན་ཐུབ་པ་ཡིན་ན། ཨ་རིའི་གཞུང་གི་ངོས་ནས་ཡིན་པ་ཡིན་ན་རེད། ཨ་རི་གི་གྲོས་ཚོགས་ཀྱི་ངོས་ནས་ཡིན་པ་ཡིན་ན་རེད། ཨ་རི་གི་ཡིག་ཚང་ག་འདྲ་ཅིག་ཡིན་པ་ཡིན་ན་རེད། ཨ་ནི་ང་རང་ཚོ་ལ་རྒྱབ་སྐྱོར་དང་མཐུན་རྐྱེན་སྤྲོད་ཡས་དེ་ལས་སླ་པོ་ཆགས་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། སོང་ཙང་ང་རང་ཚོ་ཆབ་སྲིད་ཀྱི་མཚོན་དོན་གྱི་ཐོག་ནས་མི་འབོར་ཞིབ་བཤེར་འདི་ནང་ལ་མཉམ་ཞུགས་བྱས་དེ་ཧ་ཅང་གི་གལ་ཆེན་པོ་རེད་ཤག། མི་འབོར་གྲངས་བཤེར་གྱི་གྲུབ་འབྲས་ལ་གཞི་བཟུང་གིས་ལས་ཀའི་གོ་སྐབས་དང་སྦྱོང་བརྡར། སློབ་གྲྭ་ཁག་ནང་སློབ་ཕྲུག་ཚོར་ཞལ་ལག་དང་ཕྲུ་གུ་ལྟ་སྐྱོང་ཆེད་དཔལ་འབྱོར་རོགས་རམ། སྨན་ཁང་དང་འཕྲོད་ལས་ཀྱི་སྡེ་ཚན་ནང་ཁེ་ཕན། གནས་སྡོད་བྱེད་སའི་ཁང་པའི་གོང་ཚད་རན་པོ་དང་། ལམ་ཁ་དང་མེ་འཁོར། རླུང་འཁོར། ཁོར་ཡུག་གཙང་སྦྲ་བཅས་ཀྱི་ཡར་རྒྱས་ཁེ་ཕན། དེ་བཞིན་སྲིད་ཞིའི་ཞབས་འདེགས་ཀྱི་ལས་རིམ་བོད་ཡིག་དང་བོད་སྐད་ནང་ཐོབ་པའི་ཕན་ཡོན། མི་རབས་རྒན་པ་ཚོ་ལ་དཔལ་འབྱོར་རོགས་རམ་བཅས་སྤྱི་ཚོགས་ཀྱི་དགོས་མཁོ་རྣམས་ལ་མཐུན་རྐྱེན་སྦྱོར་ཐུབ་ཀྱི་ཡོད་པ་རེད་འདུག། ཨ་རིའི་རྒྱལ་ཚོགས་རྩ་ཁྲིམས་སུ་སྲིད་གཞུང་ནས་ཨ་རིར་བཅའ་སྡོད་མི་སེར་ཡིན་པ་དང་མིན་པ་ཚང་མ་གྲངས་བཤེར་རྒྱག་དགོས་པ་གཏན་འབེབས་གནང་ཡོད་པ་བཞིན། གྲངས་ཐོ་འདི་སྤྱི་མཐུན་སྲིད་གཞུང་གིས་མ་དངུལ་ཟུར་བཅད་ཐེར་འབུམ་མང་པོ་བགོ་འགྲེམས་སྐབས་བེད་སྤྱོད་བྱས་པ་དང་། གྲོས་ཚོགས་འོག་མའི་ནང་གི་མངའ་སྡེ་སོ་སོའི་འཐུས་མིའི་རྐུབ་སྟེགས་གྲངས་ཚད་ཐག་གཅོད་བྱེད་ཀྱི་ཡོད་པ་རེད་འདུག། ཨ་རི་མི་འབོར་གྲངས་བཤེར་གྱི་འགེངས་ཤོག་ནང་མི་གང་ཟག་དེའི་སྐྱབས་བཅོལ་གནས་སྟངས་དང་། དབང་པོ་བདེ་ཐང་སོགས་གང་ལའང་མི་ལྟོས་པར་མི་ངོ་རེ་བཞིན་གྲངས་བཤེར་བྱེད་རྒྱུ་དེ་ཡིན་འདུག་ལ། མི་འབོར་གྲངས་བཤེར་འདི་ནི་ལོ་10རེ་ནང་ཐེངས་རེ་བྱེད་ཀྱི་ཡོད་པ་རེད་འདུག། དེ་ཡང་མི་འབོར་གྲངས་བཤེར་གྱི་འགེངས་ཤོག་ནང་མི་གང་ཟག་དེའི་སྐྱབས་བཅོལ་གནས་སྟངས་དང་ཨ་རིའི་མི་སེར་ཡིན་མིན་སོགས་ཀྱི་དྲི་བ་མེད་ན་ཡང་བོད་པ་ཡིན་པ་ཁ་གསལ་བྲིས་དགོས་པ་རེད་འདུག། འགེངས་ཤོག་གི་དོན་ཚན་དགུ་པའི་ལ་ཁྱེད་རང་གི་རིགས་རྒྱུད་ག་རེ་རེད་ལབ་ནས་དྲིས་ཡོད་རེད། What is your race ལབ་ནས་དྲི་བ་ཡོད་རེད། འདི་ལ་ཨོབ་ཤན་མང་པོ་ཡོད་རེད། White, Black, Korean. གལ་སྲིད་ང་ཚོ་བོད་པ་ཡིན་ན། Other Asian བར་སྟོང་ལ་What, Tibetan ལབ་ནས་བྲིས་རོགས་གནང་། ཡང་བསྐྱར་ Other Asian བར་སྟོང་ནང་ལོགས་ལ་ Tibetan ལབ་ནས་བྲིས་རོགས་གནང་། འདི་དཔེ་གལ་ཆེན་པོ་ཡོད་རེད། ཨ་ནི་ཡིན་གཅིག་མིན་གཅིག་ Tibetan ལབ་ནས་བྲིས་རོགས་གནང་། Other Asian བར་སྟོང་ལ། ཐུགས་རྗེ་ཆེ། མི་འབོར་གྲངས་བཤེར་གྱི་འགེངས་ཤོག་འདི་བཞིན་མི་མང་ཚོས་སྤྱི་ཟླ་བདུན་པའི་ནང་ཚུད་འགྱངས་ཚར་བ་བྱེད་དགོས་ཀྱི་འདུག། གླུ་གཞས་ཀྱི་ལས་རིམ་ནང་དུ་བོད་ནང་བཞུགས་མཁན་གླུ་མ་ཀླུ་མོ་མཚོ་ལགས་ཀྱིས་བཏང་གནང་བའི་སེམས་ཀྱི་སྲུང་མ་ཞེས་པ་གི་གླུ་གཞས་ལ་གསན་གཟིགས་ཡོང་བ་ཞུ། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དང་དྲ་རྒྱ་ཡུ་ཊུབ་བཅས་སུ་ཐད་གཏོང་གི་ལས་རིམ་དེ་རྒྱང་སྲིང་བྱས་ཚར་བ་ཡིན། རྣམ་པ་ལྷན་རྒྱས་སྐུ་ལུས་བདེ་ཐང་གི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ངའི་ཕ་ཡི་གང་བ་ཡིན་ན། གངས་དཀར་པོ་རྩེ་མོ་བྲང་ལ་ཟུག། ཆུ་ཡི་ཡུལ་མ་འདྲ་ལ་ཆུ་ལ་ཡོང་། རྩྭ་ལྗང་ནོར་གསར་བ་ཁྲོམ་མེར་ཡོང་། ངའི་ཨ་ལོང་ལ་མོ་ཨ་ལོང་ལེ། ངའི་ཨ་ལོང་ཁྲོམ་པའི་ཁུ་ལ་བྱུང་། གདོང་གི་ལ་མོ་ལེ། ཁྲོམ་པ་འགུལ་གོ། ཡུལ་དེ་ནི་ཆུ་ཡི་མཆོད་རྟེན་ཡིན། ངའི་ཕ་ཡུལ་གང་བ་བ་ཡིན་ན། ཤ་རྒྱུན་པའི་ལོ་ཁྲི་ལ་ཁྲི་སར་ཡོད། བག་མེད་དུ་ཁྲ་མར་ལྡེམ་སེ་ཡོད། ཚང་གི་ཤ་ཤ་ཅ་ཤི་ཀིར་ཡོད། ངའི་ཨ་ལོང་ལ་མོ་ཨ་ལོང་ལེ། ངའི་ཨ་ལོང་ཁྲོམ་པའི་ཐུག་ལ་འཛོམས། གདོང་གི་ལ་མོ་ལེ་མགོ་བ་ཡང་རི་ཁྲོམ་པ་འགུལ་གོ། ཡུལ་དེ་ནི་ས་ལེ་མ་འཇོང་ཡིན། ངའི་ཕ་ཡུལ་གང་བ་བ་ཡི་ཅི། རི་མཐོན་པོ་ཞིག་ན་གསེར་གྱི་མཚོ། ཆུ་དྭངས་མོ་ཉོ་ན་འོ་མའི་མཚོ། སྤང་གི་ལྗང་ཤིང་ན་མར་གྱི་མཚོ། ངའི་ཨ་ལོང་ལ་མོ་ཨ་ལོང་ལེ། ངའི་ཨ་ལོང་ཁྲོམ་པའི་ཐུག་ལ་འཛོམས། གདོང་གི་ལ་མོ་ལེ་མགོ་ཡང་རི་ཁྲོམ་པ་འགུལ་གོ། ཡུལ་དེ་ནི་ང་ཡི་ཕ་ཡུལ་ཡིན། གདོང་གི་ལ་མོ་ལེ་མགོ་ཡང་རི་ཁྲོམ་པ་འགུལ་གོ། ཡུལ་དེ་ནི་ང་ཡི་ཕ་ཡུལ་ཡིན། ཡུལ་དེ་ནི་